རྒན་བསོད་ནམས་དངོས་གྲུབ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ལོ་ཐོག་མར་རྒན་ལགས་ང་ཚོ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། ང་རང་ཚོའི་གཟུགས་གཞི་ནང་ལོགས་ཀྱི་ཟུངས་ཁྲག་ཟེར་མཁན་འདུག་ག་ཟུངས་ཁྲག་འདི་ད་ཧ་ཅང་གི་གལ་ཆེ་བ་རེད་པ། ལགས་རེད་ལགས་རེད། ཟུངས་ཁྲག་གི་ཐད་ལ་ཡང་བོད་ལུགས་གསོ་བ་རིག་པའི་ནང་ལོགས་དཔེར་བཞག་ན་བྱེད་ལས་དང་ནུས་པའི་ཐད་ལ་ཡང་ག་འདྲས་ཞིག་བསྟན་གནང་ཡོད་ན། ད་ཟུངས་ཁྲག་གི་ཐོག་ནས་ཆ་བཞག་སོང་ན་འདི་འདྲ་རེད། ཁྲག་གིས་བརླན་ཞིང་སྲོག་འཚོ་ཤ་ཡིས་གཡོགས་ཟེར་ཡོད་རེད། ད་དཔལ་ལྡན་རྒྱུད་བཞིའི་ནང་ལ། ལགས་སོ། ད་ཡིན་ན་ཁྲག་དེ་ཡིན་ན་ག་རེ་ཟེར་ན་ངོ་བོ་དེ་ཡིན་ན་ནི་བརླན་གཤེར་ཆེ་བ་དེ་འདྲས་དེ་རེད། དེ་འདྲས་སོང་ཙང་ནི་ཁྲག་ཁོ་རང་གི་ནུས་པ་ཡིན་ན་ནི་གཟུགས་གཞི་ད་ཡིན་ན་མ་དོན་ད་དོན་ལྔ་སྣོད་དྲུག་ཨོ་ཨ་ནི་དེ་བཞིན་དུ་བར་དུ་རུས་པ། ཨ་ནི་ཐ་མ་ཡིན་ན་ཨ་ནི་ཅིག་ག་རེ་ཟེར་རེད་ལ། ལུས་ཀྱི་བརླན་གཤེར་ཆེ་ཡ་དེ་རྒྱ་དེ་གང་ག་ལ་ཁྲག་གི་ནུས་པ་དེ་དམིགས་བསལ་གྱི་ཁྱད་ཆོས་ལྡན་པ་དང་། དེ་བཞིན་དུ་ཨ་ནི་ལུས་ཟུངས་བདེ་ཁམས། དེ་བཞིན་དུ་ཅིག་སྲོག་འཚོ་བར་བྱེད་ཡ་ལ་བརྟེན་ཏེ་ཡིན་ན་གཙོ་ཆེ་ཤོས་དེ་ཡིན་ན་ཁྲག་གི་བརླན་གཤེར་དེ་དགོས་ཀྱི་རེད། དེ་དང་ཕྱོགས་མཚུངས་པའི་ནི་ད་ཕྱི་རོལ་གྱི་དངོས་པོའི་ངོས་ནས་བཤད་སོང་ན་ནི་རྩི་ཤིང་ནགས་ཚལ་ལ་སོགས་པ་དེ་གྱད་དེ་གང་ག་བརླན་གཤེར་ལ་བརྟེན་དགོས་པ་རེད། ཐ་མ་དེ་ནི་འབྲས་བུ་ཅིག་ཡག་པོ་ཅིག་སྨིན་དགོས་བྱུང་ན་བརླན་གཤེར་དེ་དང་བྲལ་བ་ཡིན་ན་ཨ་ནི་འབྲས་བུ་ཅིག་ཡག་པོ་ཅིག་སྨིན་ཐུབ་ཀྱི་ཡོད་མ་རེད། དེ་སོང་ཙང་ཨ་ནི་ད་ལྟ་ཁྲག་གི་བྱེད་ལས་དེ་གྱད་མི་འཚོ་གནས་རྟེན་གཞི་གི་ཨ་ནི་སྲོག་འཚོ་ན་ཁྲག་འཚོ་བ། ཁྲག་འཚོ་བ་ཡིན་ན་སྲོག་འཚོ་བ། ཨ་ནི་ད་ཕན་ཚུན་གཅིག་ལ་གཅིག་བརྟེན་གྱི་མཛོད་བྱས་བྱས་ཨ་ནི་སྐུ་གཟུགས་དེ་བདེ་ཐང་དང་ཨ་ནི་སྐུ་ཚེ་རིང་པོ་ཡོད་ན་ཆེད་མངགས་དེ་ཡིན་ན་ཁྲག་དེ་ལ་བརྟེན་དགོས་པ་རེད། དུས་ཙང་ཞུས་ཙང་རྒན་ལགས་འཕྲུལ་ཆས་ཅིག་ངོས་ནས་ཆ་བཞག་པ་ཡིན་ན་ད་ཁྲག་དེ་ག་རེ་ཟེར་ན་འཕྲུལ་ཆས་ནང་ལོགས་ཀྱི་ད་འཁྲུ་སྣུམ་ཟེར་ནས་མི་འདུག་ང་རང་ཚོ་རྒྱ་སྐད་རྒྱབ་ཡིན་ན་ཅི་ཡོད་ཟེར་ཟེར་བ། ལགས་རེད། འདི་འདྲ་པོ་ཅིག་ཆགས་བསྡད་ཡོད་རེད་བ། ལགས་རེད། ལགས་རེད། ད་མ་འདྲ་ག་རེ་རེད་ཟེར་ན་འཕྲུལ་ཆས་ཀྱི་སྣུམ་དུ་འཁྲུ་སྣུམ་དུ་ཚོ་ད་མི་ཅི་ཡོད་སོང་རེད། བརྗེ་པོ་རྒྱབ་ཡ་ཡོད་རེད་བ། རྙིང་པ་ཆགས་ན། ལགས་རེད། བཙོག་པོ་ཆགས་ན། ལགས་རེད། ད་མིའི་ཁྲག་བཙོག་པོ་ཆགས་ན་ལམ་སང་བརྗེ་པོ་རྒྱབ་ཀྱི་ཡིན་ཟེར་དུས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད། མ་གཞི་མི་དེང་སང་ད་ཚན་རིག་གི་ལག་རྩལ་དང་ཅིག་གསོ་རིག་གི་ལག་རྩལ་མཐོ་པོ་རེད་དེ། ད་ཡང་ལམ་སང་བརྗེ་པོ་རྒྱབ་ཟེར་དུས་ཁག་པོ་ཞེ་པོ་ཆགས་འགྲོ་གི་རེད་བ། ལགས་རེད། དེ་འདྲ་དུས་ནམ་རྒྱུན་ནས་ཟས་སྤྱོད་ཐོག་ལ་ཡང་དོ་སྣང་གནང་བྱས་ད་ཅིག་ཟུངས་ཁྲག་ལ་ཡང་ཅིག་དོ་སྣང་གནང་ཡ་དེ་གལ་ཆེན་པོ་རེད་བ་ལ། དེང་སང་ང་རང་ཚོ་འཚོ་བའི་ཁྲོད་ལ་ཡང་ག་རེ་ཟེར་རེད། མི་ཁ་ཅིག་ས་མཐོ་པོ་སླེབས་དུས་མཆུ་ཏོ་བདེ་མོ་ཆགས་འགྲོ་ཡ་བཟོ་འདྲ། ལགས་རེད། ད་ཅིག་གདོང་སྔོན་པོ་ཆགས་འགྲོ་ཡ་བཟོ་འདྲ། ལགས་རེད། རེད་བ་ལ། ལགས་རེད། ད་ཅིག་ས་ཆ་དམའ་པོ་ཅིག་སླེབས་པ་ཡིན་ན་ཡང་ཏིག་སངས་འགྲོ་ཡ་བཟོ་འདྲ། ལགས་རེད། ལགས་རེད། ད་དེ་ཡང་ཅིག་གསོ་རིག་གི་ཐོག་ནས་ས་མཐོའི་རང་བཞིན་གྱི་ཁྲག་པའི་ནད་གསུངས་པ་རེད་བ་ལ། ལགས་རེད། ལགས་རེད། དེ་ཡང་ས་མཐོའི་རང་བཞིན་གྱི་ཁྲག་པའི་ནད་གསུང་ཡ་ག་རེ་ན། དེ་ས་མཐོའི་ནད་གསུང་ཡ་རྒྱུ་མཚན་ག་རེ་ན། དང་པོ་འཚོ་གནས་དེ་དམའ་ས་ཅིག་ལ་བསྡད། ཨ་ནི་དེ་ནས་ཕྱག་ལས་དེ་རག་གནང་དུས་ཙམ་ནས་ཨ་ནི་ས་ཆ་མཐོ་ས་ཅིག་ལ་ཡ་ཆིབས་བསྒྱུར་གནང་བ་རེད་བ། དེ་དུས་ཙམ་ནས་ཨ་ནི་ཁྲག་པའི་གི་སྙུང་གཞི་དེ་གཙོ་ཆེ་ཤོས་དེ་འདྲ་ཞིག་སླེབས་ཡོང་གི་རེད། དེ་དང་ཕྱོགས་མཚུངས་པའི་ད་ས་གནས་ད་ག་རང་ལ་ཨ་ནི་འཚོ་ཞིང་གནས་པ་དེ་འདྲ་ཡིན་ན། ཨ་ནི་ཡང་འདི་འདྲའི་ལས་ཕོག་གནང་མཁན་དེ་འདྲ་ཡོད་རེད། ད་གང་ལྟར་སྙུང་གཞི་དེ་འདྲའི་ཕོག་གནང་ཡོད་རེད་དེ། ད་གཙོ་ཆེ་ཤོས་དེ་ཡིན་ན་ང་རང་ཚོ་ས་ཆ་མཐོ་པོ་དེ་འདྲའི་ལ་མང་ང་ཞིག་མཐོང་ཡས་ཅིག་ཡོད་རེད། སྤྱིར་བཏང་བྱས་པ་ན་ཁྲག་ཤེད་མཐོ་པོ་ཡིན་ན་ཁྲག་གི་ནང་ལོགས་ལ་ད་རྒྱབ་ལོགས་ལ་ཡ་རླུང་ཟེར་མཁན་ཅིག་རྒྱབ་ལོགས་ཡ་འབུད་རྒྱག་རྒྱག་མཁན་ཅིག་ཡོད་རེད་པ། ལགས་རེད། ཁྲག་རྒྱུག་ཤུགས་ཆེར་ཕྱིན་པ་དེ་ཁྲག་ཤེད་མཐོ་པོ་ཟེར་བ་རེད་པ། ལགས་རེད། ལགས་རེད། ཁྲག་རྩི་མཐོ་པོ་ཟེར་ན་ཁྲག་གར་པོ་ཆགས་འགྲོ་བ་རེད་པ། ཁྲག་ནང་ལོགས་ད་ག་རེ་ཟེར་རེད། གད་སྙིགས་མང་པོ་ཅིག་ཆགས་ཀྱི་རེད་པ། ད་ད་ལྟ་ཁྲག་པའི་ནད་ཟེར་གྱི་ཡོད་རེད་པ། ཁྲག་ནང་ལ་ག་རེ་བྱས་ཡོད་རེད་པས་རྒན་ལགས། ད་སྨན་གཞུང་རང་གི་ནང་ནས་ཆ་བཞག་སོང་ན་ནི་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཟེར་གཉིས་བཤད་གནང་གི་རེད། འདིའི་དྭངས་མ་མ་ཞུ་བ་དེ་ཡིན་ན་གཙོ་བོ་དེ་ག་ནས་ཡོང་གི་རེད་ཟེར་ན། རླུང་མེ་མཉམ་མཁྲིས་པ་འཇུ་བྱེད་བད་ཀན་མྱག་བྱེད་ཟེར་གསུམ་ཡོད་རེད། མེ་དྲོད་རྣམ་གསུམ། ད་དེའི་ནང་གི་གཙོ་བོ་དེ་ག་རེ་མཉམ་པ་རེད་ཟེར་ན། མཆིན་པའི་ནུས་པ་དེ་གི་སྟེང་ནས་མཆིན་པ་དེ་ནས་གཙོ་བོ་དེ་ཁྲག་དེ་བཟོ་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། འདི་བྱས་བྱས་ཨ་ནི་མཆིན་པའི་རྩ་དེ་ནས་དྭངས་སྙིགས་དེ་དབྱེ་བ་དེ་ཕྱེ་མ་ཐུབ་ཙང་ཨ་ནི་ཁྲག་དེ་གར་པོ་ཅིག་ཆགས་ཡ། ད་དེ་ད་དེའི་ནང་ནས་གཙོ་བོ་དེ་སྙིགས་མ་མ་ཞུ་བ་དེ་གཙོ་བོ་དེ་གད་སྙིགས་དེ་མང་དྲགས་ཀྱི་ཡོད་རེད། ད་ཁྲག་ནང་ལ་ཚིལ་བླུགས་གནང་ཡ་ད་དེ་གྱད་དེ་གད་སྙིགས་དེ་ད་མང་དྲགས་དུས་ཙང་ནས་ཨ་ནི་གཞི་ནས་ཨ་ནི་ལུས་ཟུངས་གཞན་ལ་གནོད་ཡ་དེ་དེ་འདྲས་སུ་ཆགས་འགྲོ། ལགས་སོ། ལགས་འོང་། ད་ད་ལྟ་ཁྲག་པའི་གི་ནད་བཟོ་འདྲ་ནད་གཞི་དེ་ཡོང་ཡག་གི་ད་རྒྱུ་རྐྱེན་ཟེར་བ་མ་རེད་པས། ལགས་རེད། གཙོ་བོ་ཅིག་ག་རེ་ན་གི་ལགས། གཙོ་ཆེ་ཤོས་དེ་ད་འདི་རེད། ཟས་དང་སྤྱོད་ལམ་གཉིས་དེ། ཟས་སྤྱོད་གཉིས་དེ་གཅིག་བྱས། ཨ་ནི་དེ་དང་ཕྱོགས་མཚུངས་པའི་ད་ས་རྡོ་རང་གི་ནད་པ་ད་གསོ་རླུང་དེ་མ་བཏང་བ་དེ་གནད་འགག་ཆེ་ཤོས་དེ་རེད། ས་ཆ་མཐོ་ས་དེ་འདྲ་ལ་བཞུགས་པ་ཡིན་ན་གལ་ཆེ་ཤོས་དེ་གསོ་རླུང་དེ་ལྡང་གི་ཡོད་མ་རེད། ལགས་སོ། གསོ་རླུང་དེ་མ་བཏང་བ་རྐྱེན་བྱས་ཨ་ནི་དེའི་འགྱུར་བ་ལ་བརྟེན་ནས་ཨ་ནི་ཁྲག་གི་གད་སྙིགས་དེ་མང་རུ་ཕྱིན། དེ་དང་ཕྱོགས་མཚུངས་པའི་ཨ་ནི་ཟས་སྤྱོད་དེ། གཅིག་ནས་ད་ཞལ་ལག་ཞག་རྩི་ཆེན་པོ་དེ་འདྲ་མཆོད་གནང་ཡས། ཨ་ནི་ཚལ་རིགས་དེ་འདྲ་ཉུང་དྲགས་པ་ད། ཚལ་གྱི་རིགས་དེ་རྒྱ་དུ་ཉུང་ན། ཨ་ནི་ཚིལ་ཆེན་གྱི་ད་ད་ཅིག་ཆང་རག་ལ་སོགས་པ་ད་ཅིག་ཨོ་རེད་དོན་དུ་མང་པོ་ཅིག་མཆོད་ཡས་དེ་ཚོ་ལ་ཨ་ནི་གོམས་གཤིས་དེ་ཅིག་ག་འདྲ་ཟེར་བ་ད། ངན་པ་ཟེར་ནའི་འགྲིག་གི་ཡོད་མ་རེད་ད། ཨོ་རེད། རང་ཚོ་འཚོ་བར་བྱེད་ཡས་ལ་བརྟེན་དེ་རྒྱ་དེ་ཡིན་ན་ཚུལ་བཞིན་བསྟེན་མ་ཐུབ་པ་ད། གལ་ཆེ་ཤོས་ནང་ཆེ་ཤོས་དེ་ད་ས་རྡོ་རང་ལ་ཞུགས་ཚར་བའི་སྐྱོན་རེད། ང་རང་ཚོ་ནད་ཐོག་སྨན་བཅོས་གནང་བའི་བརྒྱུད་རིམ་ནང་ལ་ཁྲག་པའི་གི་ནད་ལྟ་བུ་ཅིག་གཟིགས་གནང་མཁན་མང་ལོས་རེད་པས། དེ་སྤྱིར་བཏང་བྱས་ན་མང་པོ་རེད། མང་པོ་རེད། ལྷག་དོན་དུ་ད་ཅིག་འབྲོག་པ་ས་ཆ་མཐོ་པོ་དེ་འདྲ་ལ་བཞུགས་གནང་མཁན་དེ་ཁྲག་པའི་དེ་ནམ་རྒྱུན་ནས་སྣང་བ་ཞེ་དྲག་བཞག་གནང་གི་མ་རེད། ད་ཅིག་ནད་རྟགས་དེ་དམིགས་བསལ་དེ་འདྲ་ཤུགས་ཆེན་པོ་མེད་པ་ཡིན་ན་སྣང་བ་ཞེ་དྲག་བཞག་མ་གནང་པ་མ་གཏོགས། ཅིག་ད་ས་བབ་མཐོ་ས་དེ་འདྲ་མང་ཆེ་ལ་ད། དེ་འདྲའི་གནས་ཚུལ་དེ་འདྲ་ཡོད་རེད་ལ། ལགས་སོ་རྒན་ལགས། འཛམ་གླིང་གི་དབུ་རྩེར་གྲགས་པའི་མཚོ་བོད་ས་མཐོ་ནི་ཆ་སྙོམས་རྒྱ་མཚོའི་ངོས་ལས་མཐོ་ཚད་སྨི་4000་ཡན་གྱི་སར་གནས་ཡོད་ཅིང་། སྤྱིར་ས་བབ་མཐོ་བའི་དབང་གིས་སྐམ་ཤས་དང་གྲང་ངར་ཆེ་ཞིང་། གསོ་རླུང་གི་འདུས་ཚད་ཉུང་བའི་དབང་གིས་གནས་འདིར་འཚོ་སྡོད་བྱེད་མཁན་གྱི་མི་རྣམས་ལ་ས་མཐོའི་རང་བཞིན་གྱི་ཁྲག་པའི་ནད་ཕོག་པ་ཅུང་མང་ཞིང་། ས་མཐོའི་རང་བཞིན་གྱི་ཁྲག་པའི་ནད་དེ་རྒྱུན་མཐོང་ཅན་གྱི་ནད་གཞི་ལྟ་བུར་གྱུར་ཡོད། དེ་ཡང་རྒྱུན་དུ་གྲང་ངད་ཆེ་བའི་མཐོ་སྒང་སྟེང་སྡོད་དྲགས་པ་དང་། ཆང་རག་དང་ཤ་ཚིལ་སོགས་བསྟེན་དྲགས་པ། སྔོ་ཚལ་གྱི་རིགས་ཟ་ཉུང་བ་སོགས་ཡང་མི་དག་པའི་ཟས་སྤྱོད་ཀྱི་གོམས་གཤིས་ལ་བརྟེན་ནས་ཁྲག་ནང་གི་སྙིགས་མ་འཕེལ་བས་ཁྲག་ཞག་མཐོ་རུ་སོང་བ་དང་ཁྲག་གར་པོ་ཆགས་ནས་ཁྲག་བད་ཀྱི་ནད་དེ་ཕོག་གི་ཡོད། ཁ་ཅིག་གིས་ད་ང་ཚོ་ས་མཐོའི་སྒང་འཚོ་བ་སྐྱེལ་མཁན་མི་གཅིག་ངོས་ནས་ཆ་བཞག་པ་ཡིན་ན་ཁྲག་གི་ནང་ལོགས་ཀྱི་ད་ཁྲག་བད་ཀྱི་ཚད་གཞི་དེ་མང་ཉུང་མ་ལྟོས་པའི་མཐོ་ཙམ་ཡོད་རེད་གསུངས་འདུག་མཐོ་ཙམ་ཡོད་རེད། ད་དེ་འདྲ་ཡིན་པ་ཡིན་ན་རྒན་ལགས་ཁྲག་བད་ཀྱི་ནད་ཟེར་མཁན་དེ་ཚད་གཞི་དེ་ཨང་གྲངས་དེ་ག་ཚོད་བཞག་པ་རེད། ལྷག་པར་དུ་མཚོ་བོད་ས་མཐོའི་ཐོག་འཚོ་བ་སྐྱེལ་མཁན་མི་གཅིག་ངོས་ནས་ཆ་བཞག་པ་ཡིན་ན་ད་ཅིག་ཚད་གཞི་དེ་ག་ཚོད་བཞག་ འོ་དེ་འདྲ་རེད་ལ། ད་ང་ཚོས་སྨན་གཞུང་ཁོ་རང་གི་ནང་ལ་ག་རེ་འདྲ་གསུངས་ཡོད་རེད་ཟེར་ན་ཁྲག་དང་ཕྱི་སའི་དྭངས་ཚད་སྙིམ་པ་བདུན་ཟེར། ད་སྙིམ་པ་ཟེར་དུས་ཙམ་ནས་ལག་པ་གཉིས་དེ་འདྲས་དེ་ཅིག་གསུང་གི་རེད། དེ་འདྲས་ག་ཚད་ཡོད་རེད་ཟེར་ན་བདུན་ཙམ་ཞིག་ཡོད་གསུང་གི་རེད། ད་དེ་འདྲས་བདུན་ཡོད་དུས་ཙམ་ནས་དེའི་ནང་ལ་དེ་འདྲས་གཅིག་གི་ནང་ལ་ཧའོ་ཧྲེང་ག་ཚད་ཡོད་རེད་ཟེར་ན་471.4ཡོད་རེད། འདི་འདྲས་བདུན་ཡོད་རེད། བདུན་ཡོད་དུས་ཙམ་ནས་འདིའི་ཚད་གཞི་དེ་ག་ཚད་ཟིན་གི་རེད་ན་3999.8། དེ་འདྲས་ད་དེང་དུས་ཀྱི་གསོ་བ་རིག་པ་དེ་ནི་4000ལ་གོ་རེད། ད་ཀླད་ཀོར་ཚེག་ཀླད་ཀོར་གཉིས་མ་གཏོགས་སྔོན་མ་ད་བོད་ཀྱི་གསོ་བ་རིག་པ་དེ་རྒྱུད་བཞི་དེ་ཡིན་ན་ལོ་ངོ་1000ལྷག་ཙམ་གྱི་གོང་ནས་དེ་འདྲས་ཡོད་དུས་ཙམ་འདིའི་ནང་ལ་ཚད་གཞི་དེ་གཏན་འཁེལ་དེ་འདྲས་བཟོས་གནང་དུས་ཙམ་ནས་དེང་དུས་ཀྱི་གསོ་རིག་དང་ཡོངས་སུ་འཚམ་པ་དེ་འདྲས་ཅིག་འོ་ཡོངས་སུ་འཚམ་པ་འདི་ནས་འཕེལ་བ་ཡིན་ན་ཨ་ནི་ཟུངས་ཁྲག་འཕེལ་བ་དེ་དང་ད་ཁྲག་ངད་རྒྱས་པ་དེ་ལ་ངོས་འཛིན་བྱས། དེ་ནས་ཟད་པ་ཡིན་ན་ཟུངས་ཟད་ཀྱི་ངོས་ལ་ངོས་འཛིན་ཡོད་རེད། ད་དེང་དུས་ཀྱི་གསོ་བ་རིག་པའི་ནང་གི་ད་ཚད་གཞི་དེ་བྱས་པ་ཡིན་ན་ང་ཚོས་ད་བུ་དང་བུ་མོ་གཉིས་ལ་ཁྱད་པར་ཏོག་ཙམ་ཞིག་གསུངས་གནང་གི་ཡོད་རེད། ཨ་ནི་བུ་ཡིན་པ་ཡིན་ན་སྤྱིར་བཏང་གི་ད་ང་ཚོས་ཁ་སྐད་རང་བྱས་ན་12ཙམ་ཡང་ན་16ཙམ་དེ་འདྲས་ཞུ་གི་ཡོད་རེད། 12 16ཟེར་གི་ཡོད་རེད། འདི་བར་ལ་དེ་རྒྱུན་ལྡན་རང་ འོ་དེ་འདྲས་རེད་གསུང་གི་ཡོད་རེད། དེ་ནི་ཡིན་ནའང་དེ་གསོ་རིག་གི་ཐ་སྙད་ཁོ་རང་རང་བྱས་ན་ད་120克每升གཅིག་བྱས། 160克每升བྱས། བུ་མོ་ཡིན་ན་11དང་ཡང་15ཙམ་ཟེར་གི་ཡོད་རེད། དེ་ནི་110དང་ནི克每升བྱས། ཡང་15དང་克每升 150། དེ་འོ་དེ་ཟེར་བྱས་དེ་འདྲས་ཚད་གཞི་དེ་འདྲས་ཅིག་ལ་སླེབས་པ་དང་། ཨ་ནི་དེའི་ནང་ནས་ཕྲ་ཕུང་གི་ད་ལྟ་ཁྲག་རིལ་དམར་པོ་ཞུ་ཡ་ཡོད་རེད་བ། ཁྲག་རིལ་དམར་高原红细胞། 红细胞ཁོ་རང་རང་གི་ཁྲག་རིལ་དམར་པོ་དེ་ཟེར་གི་རེད། དེ་ཡིན་ན་ཚད་གཞི་6ནས་ཡར་6 འགྱུར་10.9ཟེར་གི་རེད་ད། དེ་འདྲ་ཅིག་ཡོད་རེད་ད། དཔེར་ན་རྒྱ་སྐད་བྱས་ན་ནི་六乘10的九次平方། འོ་དེ་འདྲས་བྱེད་དུས་ཙམ་ནས་ཁྲག་དེ་ལ་ཡར་བརྒལ་ཚར་སོང་ན་ཨ་ནི་གཞི་ནས་ཁྲག་བད་ཀྱི་སྙུང་གཞི་དེ་ལ་ངོས་འཛིན་གནང་གི་རེད། སྤྱིར་བཏང་བྱས་པ་ན་རྒན་ལགས་ང་ཚོ་བརྟག་དཔྱད་བྱེད་ག་ཕྱིན་ན་སྤུ་གུ་བུད་སོང་ཕྱིན་ན་ཨང་གྲངས་ག་ཚོད་སླེབས་ན་ཨ་ནི་དེ་ན་ཚ་ཡོད་རེད་ཟེར་བ། ག་ཚོད། སྤྱིར་བཏང་ད་180། 18ཟེར་བ། 18དེ་རེད། 18ཟེར་བ། 180ནས་ཡར་བརྒལ་བ་ཡིན་ན་ཅིག་ནད་རྟགས་མང་ཆེ་ལ་ནད་རྟགས་ཐོན་གྱི་ཡོད་རེད། ཐོན་གྱི་ཡོད་རེད། དེ་ནས་ཨ་ནི་ང་རང་ཚོས་ད་ལྟ་ཅིག་ཚན་རིག་ཞིབ་འཇུག་གི་དེ་འདྲའི་གི་བརྟག་དཔྱད་གནང་བ་ཡིན་ན་200། 200克དེ་སྤྱིར་བཏང་20ཟེར་གྱི་རེད་བ། འོ་དེ་འདྲའི་གི་ཚད་གཞི་དེ་ལོན་སོང་ན་གཞི་ནས་ཁྲག་བད་ཀྱི་ད་སྙུང་གཞི་དེ་ལ་ངོས་འཛིན་བྱས་ཆོག་པ་རེད། ལགས་སོ་ལགས་སོ་རྒན་ལགས། ཨ་ནི་ཁྲག་བད་ཀྱི་ནད་བཟོ་འདྲ་ད་རྒྱུན་ལྡན་རྒྱུད་དང་འབྲེལ་བ་ཡོད་རེད་པས་རྒན་ལགས། མི་རྒྱུད་དེ་ཏོག་ཙམ་འབྲེལ་བ་འདུག་འདི་ག་རེ་ཡིན་ཅེ་ད་མི་རྒྱུད་དེ་ཏོག་ཙམ་འབྲེལ་བ་ཡོད་པ་མ་ཚད་ད་འཚོ་གནས་ཀྱི་དཔེར་ན་ས་ཆ་མཐོ་པོ་དེ་འདྲ་ལ་ད་ཡུན་རིང་གི་ད་ཕ་ཚ་བུ་རྒྱུད་དེ་འདྲ་མ་མཉམ་དུ་ཨ་ནི་འཚོ་བ་སྐྱེལ་ན་དེའི་ནང་དེ་འཚོ་བ་སྐྱེལ་ཡག་གི་གོམས་གཤིས་ཡོད་རེད་པ། ཨོ་རེད་པ། ཨོ་གོམས་གཤིས་དེ་ཡང་ཁ་ཤས་ཟས་བཅུད་ཅན་དེ་འདྲ་མང་པོ་ཞིག་བསྟེན་གནང་བྱས་བྱས་ད་ཕ་མས་དེ་འདྲ་ཟེར་ད་ཚལ་རིགས་དེ་འདྲ་བྱས་བྱས་མཆོད་ཡག་ད་དེ་འདྲ་ལ་ཡང་གོམས་གཤིས་དེ་འདྲ་མ་གནང་བ་བྱས། ཨ་ནི་དེ་བྱས་བྱས་དེ་ཨ་ནི་སོ་སོའི་ད་ཅིག་ཕྱིས་འབྱུང་གི་མི་རབས་དེ་ཚོ་ལ་ད་ག་རང་སྔོན་མ་ཞལ་ལག་ག་རེ་མཆོད་ཀྱི་ཡོད་ན་ད་ག་རང་དེ་བྱས་བྱས་བྱས་དེ་འདྲས་ཁྱད་ཆོས་འདུག་ལ། ལགས་སོ། ད་དེ་འདྲས་གསུངས་དུས་མཐོ་སྒང་སྒང་ལ་ཅིག་གི་འཚོ་བ་སྐྱེལ་མཁན་ཡིན་པའི་ངོས་ནས་ཆ་བཞག་ན་ད་ཅིག་ཁྲག་བད་ཀྱི་ནད་དེ་ཡོད་དུས་ད་མི་འཛམ་བུ་གླིང་གི་ས་ཆ་ཁྱོན་ཡོངས་ནས་ད་ནད་གཞི་དེ་མང་པོ་མཐོང་ཡག་མེད་ཙང་ད་སྨན་ཡིན་ནའི་རེད། སྨན་བཅོས་ཡིན་ནའི་རེད། ཕྱོགས་གང་ཅིའི་ཐད་ལ་ཡ་ད་ཚད་བཀག་རང་བཞིན་ལྡན་ཡོད་རེད་པ། ལགས་རེད། གང་ཡིན་ཟེར་ན་ཅིག་མང་པོ་མཐོང་ཡག་མེད་དུས་ཨ་ནི་ས་ཆ་ཉུང་ཉུང་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་པ། ལགས་རེད། སྨན་ཉོ་དུས་ད་སྨན་བཅོས་གནང་དུས་སྟབས་བདེ་པོ་ཞིག་ཡོད་མ་རེད་པ། ལགས་རེད་ལགས། ད་བོད་ལུགས་གསོ་བ་རིག་པའི་ཐོག་ནས་གསུངས་པ་ཡིན་ན་རྒན་ལགས་ནད་འདི་འདྲ་བ་ཞིག་ད་ག་ཚོད་རེད། རྟགས་དང་དབྱེ་བའི་སྒང་ནས་ག་འདྲ་ཞིག་གསུངས་གནང་ཡོད་ན། ལགས་རེད་ལགས། རྟགས་དེ་ཡིན་ན་དང་པོ་ཡིན་ན་ད་ཅིག་དེ་འདྲས་རེད་ལགས། མཆུ་ཏོ་དེ་གྱད་དེ་སྨུག་པོ་ཆགས་གནང་ཡ་བྱས། མིག་རྩ་དེ་གྱད་དེ་དམར་པོ་ཆགས་གནང་ཡ་བྱས། ཨ་ནི་དེ་བཞིན་དུ་ད་སྤྱིར་བཏང་གི་སྙུང་གཞི་གཞན་པར་བྱུང་བ་ཡིན་ན་ཚེམས་དང་དེ་འདྲའི་ནང་ནས་ཁྲག་ཐོན་གནང་གི་རེད། འོ་འདི་བྱས། ཨ་ནི་དེ་འོ་ལགས། དེ་དང་ཕྱོགས་མཚུངས་པའི་ད་དབུགས་ཀྱི་རྒྱུ་བ་དེ་གྱད་དེ་གང་ག་ད་དོན་ལྔ་སྣོད་དྲུག་གང་ག་ལ་སྐྱོན་བྱེད་ཀྱི་རེད། དོན་ལྔ་སྣོད་དྲུག་ཆ་ཚང་ལ་སྐྱོན་བྱས་པ་མ་ཚད་ལྷག་དོན་དུ་ད་རླུང་མཁྲིས་ཀྱི་སྙུང་གཞི་དེ་ད་脑梗塞ཟེར་གྱི་འདུག་ང་རང་ཚོ་དེ་ནས་འོ་འདི་ཉེན་ཁ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་འགྲོ་གི་རེད། རླུང་མཁྲིས་ཀྱི་སྙུང་གཞི་ཆགས། ཁྲག་རྩ་ཤོར་ཡ་དེ་ཚོ། ལགས་རེད་ལགས། ཁྲག་ཤོར་ཡ་རེད། དེ་བཞིན་དུ་ཁྲག་རྩ་འགག་ཡས། འགག་ཡས་དེ་ཉེན་ཁ་ཆེན་པོ་ཅིག་ཆགས་རེད། དེ་དང་ཕྱོགས་མཚུངས་པའི་ནི་གློ་བ་གི་སྙུང་གཞི་ལ་ནི་ཐད་ཀར་འབྲེལ་བ་ཆེན་པོ་ཅིག་ཆགས་བྱས། དེ་སྔ་གློ་བ་སྙུང་གཞི་ཉུང་ཉུང་ཡོད་པ་ཡིན་ན་དེ་བས་ཀྱང་ཛ་དྲག་ཆེ་རུ་ཕྱིན། སྙུང་གཞི་མེད་པ་ཡིན་པ་ཡིན་ན་ནི་གློ་བ་ལ་ཆུ་བསགས་གནང་ཡས། ད་ལྟ་ད་རྒྱ་སྐད་བྱས་ན་肺气肿ཟེར་གྱི་འདུག་འོ་དེ་ཚོ་གང་ག་ཆ་ཚང་དེ་ས་མཐོ་རང་ལ་ཡ་རྒྱུན་རིང་པོ་ཕྱིན་པ་ཡིན་ན་དེ་འདྲ་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་པའི་ཨ་ནི་སྙིང་གི་སྙུང་གཞི་དེ། ཨ་ནི་མཚན་ནག་གུང་ལ་མནལ་ཁུག་གི་མ་རེད། གནས་མ་བུ་བྱས་བྱས་ནི་དཀའ་ངལ་ཆེན་པོ་བྱུང་བ་རེད། ལྷག་དོན་དུ་དེ་འདྲའི་ལོ་ཆུང་བ་དེ་འདྲའི་གི་གཟབ་གཟབ་མ་གནང་པ་ཡིན་ན་ཨ་ནི་ཅིག་ད་ཨ་བ་དགོས་ཀྱི་ཡོད་ན། ཨོ་རེད་བ། འོ་ད་དེ་འདྲའི་ཨ་བ་མ་འཁྲུངས་པ་བྱས་ལ་དངོས་གནས་དྲང་གནས་ཀྱི་གནོད་སྐྱོན་ཞེ་དྲག་སྐྱེལ་གནང་གི་རེད། ཨ་ནི་འོ་ད་ལུས་སེམས་གཉིས་ཀ་ལ་དཀའ་ངལ་ཆེན་པོ་ཞིག་བཟོས་གནང་དུས་ཙམ་ནས་འདི་ཉེན་ཁ་ཆེན་པོ་ཅིག་རེད་འདུག་ལགས་སོ། སྤྱིར་བཏང་བྱས་ན་ནད་པ་ཅིག་ངོས་ནས་བྱས་ནད་པ་རང་ལ་ནད་རྟགས་རེ་ཞིག་འདི་རེད་པས་ལ་མཆུ་ཏོ་རྒྱ་མོ་ཆགས་ཡ་ད། ལགས་རེད་ལགས། མིག་གི་སྤྲིན་པ་སེར་མིག་གི་སེམས་དམར་པོ་ཆགས། ཁ་ཅིག་ཡང་མདོག་སྔོན་པོའི་བཟོ་ཆགས་འདུག་འོ་ལ་མགོ་ཡུ་འཁོར། མཚན་ནག་གུང་ལ་གནས་མ་བུ་བྱས། ཨ་ནི་སྡུག་གི་བྱུང་བ་ཡིན་ན་ཞབས་དེ་བརྒྱབ་སྟེ་པིར་ཡོང་ཡ་ད་དེ་འདྲས་ཆགས་ཡོང་། ས་མཐོའི་རང་བཞིན་གྱི་ཁྲག་པའི་ནད་ཕོག་པའི་ཐོག་མའི་དུས་རིམ་ནང་ནད་རྟགས་དེ་ཙམ་གྱིས་གསལ་པོ་མེད་ན་ཡང་། སྤྱིར་གདོང་མདོག་དང་མཆུ་ཏོ། སེན་མོ་སོགས་སྨུག་པོ་ཆགས་པ་དང་། མིག་རྩར་དམར་མདངས་རྒྱས་པའི་ནད་རྟགས་ཐོན་གྱི་ཡོད། གལ་ཏེ་ནད་པས་ནད་རྟགས་དེ་དག་ཐོན་སྐབས་ད་དུང་སྣང་ཆུང་ཤོར་བ་དང་ཟས་སྤྱོད་ལ་དོ་སྣང་མ་བྱས་ཚེ། རིམ་པས་ནད་གཞི་ཇེ་སྡུག་ཏུ་སོང་ནས་མགོ་བོ་ན་ཞིང་མགོ་ཡུར་འཁོར་བ། རྨ་འཐོམ་ལངས་པ། ཡན་ལག་སྦྲིད་པ། དེ་བཞིན་སྙིང་ག་གཡུག་པ་དང་ལུས་སྟོད་ན་བ། ལུས་ལྕི་ཞིང་སྒྱིད་ལུག་པ། རྐང་ལག་གི་མཐིལ་ནས་ཚ་དྲོད་རྒྱས་ཤིང་རྔུལ་ནག་ཐོན་པ་སོགས་ཀྱི་ནད་རྟགས་ཐོན་གྱི་ཡོད། གལ་ཏེ་འདི་ལྟ་བུའི་ནད་རྟགས་ཐོན་ཚེ། ནད་གཞི་ལྕི་ཞིང་ཅུང་ཉེན་ཁ་ཆེ་བའི་དུས་ལ་སླེབས་ཟིན་པས། གང་མགྱོགས་སྨན་ཁང་ལ་ཕེབས་ཏེ་དུས་ཐོག་ཏུ་སྨན་བཅོས་གནང་དགོས་པ་མ་ཟད། ངེས་པར་དུ་སྨན་པའི་བཀའ་མངགས་བཞིན་ཟས་སྤྱོད་ལ་དོ་སྣང་མ་གནང་ཚེ། ཁྱེད་རང་གི་བདེ་ཐང་ལ་གནོད་འཚེ་ཆེན་པོ་ཕོག་རྒྱུ་ཡིན་པས། དེ་དོན་ངེས་པར་དུ་གཟབ་གཟབ་གནང་དགོས། ད་ས་མཐོའི་རང་བཞིན་གྱི་ཁྲག་པའི་ནད་ལྟ་བུ་ཅིག་ཡག་པོ་ཅིག་མ་བཅོས་པ་ཡིན་ན། དེས་ན་ཚ་གཞན་དག་ག་རེ་ལངས་ཡག་གི་ཉེན་ཁ་ཡོད་ན། ལགས་རེད་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་སྙིང་གི་སྙུང་གཞི་རེད། དེ་བཞིན་དུ་ཁྲག་ཤེད་མཐོ་པོ་རེད། དེ་བཞིན་དུ་ཨ་ནི་ཅིག་དབང་རྩའི་འགྱུར་བ་དེ་གྱད་དེ་གང་ག་ཆ་ཚང་ཉམས་འགྲོ་ཡ་ད། དེ་འདྲས་བྱས། ལྷག་དོན་དུ་ཨ་ནི་ང་རང་ཚོ་ད་ལྟ་ བླ་གཉན་དེ་སོང་བླ་གཉན་གྱི་ན་ཚ་དེ་ཚོ་ཡིན་ན་ག་རེ་ཡོང་རེད་ཟེར་ན། དྲེག་གི་སྙུང་གཞི་དེ་ད་70%ཙམ་ཞིག་ཁྲག་པའི་སྙུང་གཞི་ཡོད་པའི་གཞུག་དེ་ལ་ཨ་ནི་དྲེག་གི་སྙུང་གཞི་དེ་70%ཙམ་ དེ་རེད་པས། རེད་པ། ནམ་རྒྱུན་དེ་ནད་ཐོག་སྔོན་ལ་མང་པོ་ཞིག་ ཁྲག་པའི་ན་ཚ་ཡོད་པ་ཡིན་ན་ཅིག་དྲེག་བཟོ་འདྲ་འདྲ་ཕོག་གི་གསུང་མཁན་བཟོ་འདྲ་འདྲ། འོ་དེ་འདྲས་དེ་མང་པོ་ཞིག་མཐོང་གི་འདུག་འོ། ལགས་སོ། རྒན་ལགས། ད་ནམ་རྒྱུན་ནས་ང་རང་ཚོའི་འཚོ་བའི་ཁྲོད་ལ་ཡ་ཟས་སྤྱོད་གཉིས་ཡང་དག་པ་བསྟེན་བྱས། ཨ་ནི་ཁྲག་པའི་གི་ནད་ལྟ་བུ་ཅིག་མ་ཕོག་སྔོན་འགོག་གནང་ཡ་དེ་གལ་ཆེ་བོ་རེད་པ། ལགས་རེད་ལགས། ལགས་སོ། ད་བྱས་ན་གཤམ་གྱི་དུས་ཚོད་དེ་ལྷན་རྒྱས་ཚོ་ཕུལ་གྱི་ཡིན། དུས་ཚོད་འདིའི་ནང་ལྷན་རྒྱས་ཚོས་དེ་རིང་གི་བརྗོད་དོན་འདི་དང་འབྲེལ་བ་གནང་བྱས་རྒན་ལགས་ཡ་ག་རེ་བཀའ་འདྲི་གནང་འདོད་ཡོད་ན་ཐད་ཀར་བཀའ་འདྲི་གནང་རོགས། ཐུགས་རྗེ་གནང་། འགོ་འཛུགས་རོགས་གནང་། ཨེམ་ཆི་ལགས་སྐུ་ཁམས་བཟང་། ཁྲག་པའི་ནད་དེ་ཕོག་ན་ས་ཆ་དམའ་ས་ཕྱིན་ན་ཡག་པོ་ཡོད་ཟེར་གི་དེ་འདྲས་རེད་པས་ལགས། ཨོ་ལགས་སོ་ལགས་སོ། ས་ཆ་དམའ་ས་དེ་འདྲས་ལ་ཐད་པ་ཡིན་ན་སྤྱིར་བཏང་གི་བདེ་རུ་ཐད་ཀྱི་རེད། ཡིན་ནའང་ད་ས་ཆ་དམའ་ས་དེ་ལ་སྐམ་གཤེར་ད་ཅིག་སྙོམས་པོ་ཅིག་དགོས་ཀྱི་རེད་ལ། ཨོ་སྙོམས་པོ་ཅིག་དགོས་ཀྱི་རེད། སྙོམས་པོ་ཅིག་གལ་སྲིད་ད་བརླན་གཤེར་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་དྲེག་ནད་ཀྱི་སྙུང་གཞི་དེ་ཏན་ཏན་སྡུག་རུ་ཐལ་ཉེན་ཁ་རེད། བླ་གཉན་གྱི་སྙུང་གཞི་ཅིག་དྲེག་ནད་ཅིག་ཕོག་གི་རེད། དེ་ད་སྐམ་གཤེར་སྙོམས་པོ་ས་ཆ་དམའ་ས་དེ་འདྲས་ལ་ཡང་རྒྱུན་རིང་པོ་དེ་འདྲས་བཞུགས་པ་ཡིན་ན། མཇུག་མ་ཡང་ས་ཆ་མཐོ་པོ་དེ་འདྲས་ལ་མུ་མཐུད་ནས་ཡར་ཕྱག་ལས་གནང་དགོས་ཀྱི་ཡོད་པ་ཡིན་ན། ཁོའི་དུས་ཚོད་དེ་ཏོག་ཙམ་ཐུང་རུ་འགྲོ་གི་འདུག་གསུང་གི་འདུག་ཨོ་ཁ་ཤས་དེ་འདྲ་གསུང་མྱོང་འདུག་བ། དཔེར་ན་འདི་སྔོན་ལ་ཡིན་ན་ལོ་གཅིག་གི་ནང་ལ་ཐེངས་མ་གཅིག་ཙམ་ལ་དེ་འདྲ་ད་མ་བསྡད་མེད་པ་ཡིན་པ་ཟེར་འགྲོ་ཡིན་ན་ནི་ས་ཆ་དམའ་ས་ལ་རྒྱུན་རིང་པོ་བཞུགས་ན། དེ་ནས་ཡང་ཡར་ཅིག་ཆིབས་བསྒྱུར་གནང་བྱས་དེ་ཡང་དུས་ཚོད་དེ་ཏོག་ཙམ་ཟླ་བ་12ནང་ལ་ཐེངས་མ་རེ་ཙམ་ལས་མེད་པ་ཡིན་ན་ད་ཟླ་བ་8-9ནང་ལ་ཡང་ཏོག་ཙམ་མ་བསྡད་དེ་འདྲ་ཆགས་གནང་མཁན་འདུག་གསུངས་འདུག་ད་ལྟ་ང་ཚོའི་ནད་པ་དེ་འདྲ་ཡོད་ལ། སྔོན་མ་ཡིན་ན་ད་ཁོང་རང་ཕྱག་ལས་གནང་ས་མང་ཆེ་གཙོ་བོ་དེ་ཡིན་ན་ག་པར་གནང་གི་ཡོད་རེད་ཟེར་ན། གཉའ་ལམ་དེར་ཕར་གནང་། ས་ཆ་དམའ་པོ་རེད་བ། དམའ་པོ་བྱས། དེ་ནས་ལྷ་ས་ལ་ད་ཅིག་རྒན་ཡོལ་ཞུས་ན་ལྷ་ས་ལ་བཞུགས་དུས་ཙམ་རྩ་བ་ཉིད་ནས་བཞུགས་མ་ཐུབ་དེ་འདྲ་འདུག་གསུངས་འདུག་དེ་ནས་ད་ཕར་ཅིག་ཁྲིན་ཏུའུ་ད་དེ་ཕར་ཆིབས་བསྒྱུར་གནང་བྱས་དེ་བདེ་ཐག་ཆོད་བྱས། ཡང་ལྷ་ས་ཡར་ཕེབས་དུས་ཙམ་ནས་ལམ་སང་སྙུང་གི་འདུག་གསུངས་འདུག་དེ་དང་ཅིག་ད་ཁོ་ད་དེ་ས་ཆ་དམའ་ས་ལ་བཞུགས་པ་ ད་ས་ཆ་དམའ་པོར་མ་ཆ་ཕེབས་ཡར་ཕེབས་མ་ཐུབ་འདྲ་མ་རེད་མ་རེད་པ། ཕེབས་མ་ཐུབ་མ་རེད། ཡང་དེའི་སྐབས་དུས་ལ་ཕལ་ཆེར་སྐོར་ར་མ་ཐེབས་པར་ཆགས་འགྲོ་བར་ད་དུས་ན་ཡང་དེ་དུས་ཚོད་ཡང་ཏོག་ཙམ་ཅིག་ད་སྙུང་གཞི་དེའི་རྐྱེན་བྱས་བྱས་དུས་ཚོད་དེ་ཁོ་ད་ཅིག་སྙུང་གཞི་དྭངས་ཡས་དུས་ཚོད་ཡོད་རེད་པ་ད། འོ་དེ་འདྲའི་ཏོག་ཙམ་ཅིག་དུས་ཚོད་ཐུང་རུ་འགྲོ་གི་འདུག་ཟེར། ད་རྒན་ལགས་ཁོང་ རྒྱུན་རིང་པོ་བཞུགས་མ་ཐུབ་བྱས། དེ་འདྲའི་གི་ནད་པ་སོ་སོ་སོ་གི་ཉམས་མྱོང་དེ་འདྲ་གསུངས་གནང་གི་འདུག་ཨེམ་ཆི་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། ན་ཚ་འདི་བརྟག་དཔྱད་བྱས་ན་ཁ་གསལ་ཤོས་ག་རེ་ཡིན་ནམ། འོ་ལགས་ལགས་སོ། སྙུང་གཞི་དེའི་རིགས་ལ་ད་བརྟག་དཔྱད་གནང་ཡ་དེ་གལ་ཆེ་ཤོས་དེ་ང་རང་ཚོ་བོད་ལུགས་གསོ་བ་རིག་པའི་ནང་ལ་བྱས་ན་ལྟ་རེག་དྲི་གསུམ་ཟེར་ད་གསུངས་གནང་གི་ཡོད་རེད། ལྟ་བ་དེ་ཡིན་ན་མིག་གིས་ལྟ་བ་དང་ལྕེ་དང་མཆུ་ལ་དེ་གྱད་དེ་གང་ག་ཆ་ཚང་བྱས་མར་ལྟ་གནང་ཡ་བྱས། ཨ་ནི་ལྷག་དོན་དུ་ཁྱབ་བདག་དེ་གྱད་བྱས། ཨ་ནི་རེག་པ་དེ་ལ་ཡིན་ན་རྩ་གཟིགས་ཞུས་བྱས་བྱས། དེའི་ནང་ནས་གལ་ཆེ་ཤོས་དེ་ག་རེ་གསུང་གི་ཡོད་རེད་ཟེར་ན་དྲི་བ་དེ་རེད། དེ་ཕྱིར་བརྟག་པ་ཀུན་ལ་དྲི་བ་གཅེས་ཟེར། དྲི་བ་དེ་ད་ཕར་ཚུར་ཨ་ནི་ཁྱེད་རང་ག་འདྲས་སྙུང་གི་འདུག་གས། ཨ་ནི་ནད་དེ་རྒྱུ་རྐྱེན་ག་འདྲས་བྱུང་ངས། དུས་ཚོད་ག་ཚོད་ཕྱིན་སོང་། ད་དེ་ བོད་ལུགས་གསོ་བ་རིག་པའི་ནང་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ནི་དྲོ་དེ་གསུང་གི་རེད། ད་ཡང་པའི་རྩ་ལ་བལྟས་ཆུ་ལ་བལྟས་དེ་འདྲས་ཅིག་བྱས་པ་ཡིན་ན་མངོན་ཤེས་བཤེས་གཉེན་གསུང་འགྲོ་དེ་འདྲས་མ་རེད། བོད་ལུགས་གསོ་བ་རིག་པའི་ནང་ལ་རྩ་བ་ཉིད་དེ་འདྲས་གསུངས་ཡོད་མ་རེད། ད་དེང་དུས་ཀྱི་ངོས་ནས་ཆ་བཞག་སོང་ན་བརྟག་དཔྱད་བྱེད་ཡ་དེ་ད་ག་རེ་གནང་དགོས་རེད་ཟེར་ན་ཁྲག་བརྟག་དཔྱད་གནང་ཡ་དེ། ཨ་ནི་དེ་དང་ཕྱོགས་མཚུངས་པའི་སྙུང་གཞི་དེ་དང་འབྲེལ་བ་ཡོད་པ་ད་བླ་གཉན་གྱི་ནད་དེ་གོང་དུ་ཞུས་པ་ནང་བཞིན་གྱི་དབུགས་ཉུང་དེ་འདྲས་བྱས་པ་ཡིན་ན་ཨ་ནི་ཟས་ཐིགས་དེ་འདྲས་བྱས་བྱས་བྱས་འདྲ་ལ་ཡང་དེ་ལས་ལྷག་ག་ནས་ཧ་ཙི། ཨ་ནི་དེ་དང་ཕྱོགས་མཚུངས་པའི་གློ་བ་དེ་འདྲ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ད་ལྟ་ལོག་པ་སྐྱོན་ཡས། ཨ་ནི་ད་དེའི་ནང་ནས་ཁྲག་ཚད་གཞི་དེ་མཐོ་དམན་དེ་ག་འདྲ་འདུག་ག་དེ་ཡིན་ན་ཁྲག་ཁོ་རང་རང་ལ་ཟུངས་ཁྲག་རང་ལ་བརྟག་དཔྱད་གནང་ན་ཡག་པོ་ཡོད་རེད། ལགས་སོ། རྒན་ལགས་ཐུགས་རྗེ་གནང་། གཟིགས་པ་པོ་ལྷན་རྒྱས། དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་ལེ་ཚན་གྱི་དམིགས་ཡུལ་དང་རེ་བ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་བསྒྲགས་བྱས་ནས་ལྷན་རྒྱས་ཉིན་ལྟར་ལུས་བདེ་སེམས་སྐྱིད་ཡོང་བ་བྱེད་རྒྱུ་དེ་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། རྒན་ལགས་ཐུགས་རྗེ་གནང་། ནད་ཡམས་ཁྱབ་ཆེ་བའི་དམིགས་བསལ་གྱི་དུས་ཚོད་ནང་རང་དགར་ཕྱི་རྒྱལ་སོགས་ནས་ནང་འདྲེན་བྱས་པའི་གྲང་འཁྱག་གི་ཟས་རིགས་ཉོ་མི་རུང་། གལ་སྲིད་གྲང་འཁྱག་གི་ཟས་རིགས་ཉོས་ན་ཚོས་པོར་བཙོས་རྗེས་གཞི་ནས་བཟས་ཆོག་ཟས་རྗེན་པ་དང་བཙོས་ཚར་བའི་ཟས་གཉིས་མཉམ་བསྲེས་མི་བྱེད་པར་ཁག་ཁག་ཏུ་དབྱེ་དགོས་ལ། ཕན་ཚུན་འདྲེས་ཡོད་ན་ངེས་པར་དུ་གཙང་མར་འཁྲུ་བ་དང་དུག་སེལ་ཡག་པོ་བྱེད་དགོས། ཁྲག་པའི་གི་ནད་ཟེར་མཁན་དེ་ད་ནད་ཅན་གཅིག་ངོས་ནས་ཆ་བཞག་པ་ཡིན་ན། ནད་གཞི་དེ་ཡོད་པའི་ནད་པ་ཅིག་ངོས་ནས་ཆ་བཞག་པ་ཡིན་ན་ད་ཅིག་གཟབ་གཟབ་ཅིག་ག་འདྲས་བྱེད་དགོས་མེད་རེད་པ། ལགས་རེད། ལགས་རེད། ད་ནད་དེ་མེད་པའི་ནད་པ་ཅིག་ངོས་ནས་ཆ་བཞག་ན་སྔོན་འགོག་ག་འདྲས་བྱེད་དགོས་མེད་དེ་ནས་བཀའ་འདྲི་ཞུ་གི་ཡིན། ད་ཐོག་མར་རྒན་ལགས་བཀའ་འདྲི་ཞུ་ཡས་ཅིག་ཁྲག་པའི་གི་ནད་ལྟ་བུ་ཅིག་ས་མཐོའི་རང་བཞིན་གྱི་ཁྲག་པའི་ནད་ལྟ་བུ་ཅིག་དུས་དང་ཁོར་ཡུག་གི་ཐོག་ནས་གཟིགས་པ་ཡིན་ན་ཅིག་དུས་ག་འདྲས་དང་ཁོར་ཡུག་ག་འདྲས་ཀྱི་ཅིག་མཐོང་མང་བ་ཡིན་ན། ཨོ་དེ་འདྲས་རེད་ལ། ད་ད་ལྟ་ཁྲག་པའི་གི་སྙུང་གཞི་དེ་ཡིན་ན་དུས་ཀྱི་ངོས་ནས་བཤད་ན་ཡིན་ན་དགུན་ཁ་དེ་ཏོག་ཙམ་ཅིག་དགུན་ཁ་ལྡང་བའི་དུས་ཚོད་དུ་ཡོད་རེད། འོ་དགུན་ཁ།